ད་དེ་རིང་ངས་སྣ་བུག་གཡས་གཡོན་གྱི་རླུང་གི་རྒྱུ་བ་དེ་སྙོམས་སྒྲིག་བྱེད་ཡ། དེ་ནི་དམིགས་བསལ་གྱི་ད་སྒྲ་བསྒྱུར་མར་པ་ལོ་ཙཱ་ཁོང་གི་མན་ངག་འདྲ་བོ་དེ་འདྲའི་མང་པོ་ཡོད་རེད། དེ་ནང་ནས་ད་ནམ་རྒྱུན་ཧ་ཅང་མཐོང་དཀོན་པ་དེ་ལ་རླུང་གི་རྒྱུ་བ་ཆ་སྙོམས་པ། རླུང་གི་རྒྱུ་བ་ཆ་མ་སྙོམས་ན་ཨ་ནི་འཕྲོད་བསྟེན་ལ་དཔེ་གནོད་ཀྱི་ཡོད་རེད། དཔེར་ན་མི་མང་པོ་ཅིག་ཡར་ལོ་ཆེ་རིང་ཆེ་ནས་ཨ་ནི་གཅིག་ནས་ལུས་པོ་ཆ་སྙོམས་ཀྱི་ཨ་ནི་ཆ་མ་སྙོམས་པ། གཉིས་ནས་གདོང་པ་དེ་ཚོ་ཡིན་ན་ཅིག་མིག་ཡིན་ན་ཆེ་ཆུང་ཤོར་སོང་བ། ཁ་དང་སྣ་དེ་ཚོ་ཡིན་ན་ཡང་ཅིག་གཡས་གཡོན་ཆ་མ་སྙོམས་པ་དེ་འདྲ་མང་པོ་ཅིག་ཡོང་འདུག་བ། དེ་ག་རེ་རེད་ཟེར་ན། ཨ་ནི་རླུང་གི་རྒྱུ་བ་མ་སྙོམས་པ་དེ་འདྲ་བྱུང་ན་ཨ་ནི་ལུས་པོ་གཡོ་འགྲོ་ཡ་དང་མིག་ཆེ་ཆུང་ཤོར་འགྲོ་ཡ་དེ་ཚོ་གི་སྐྱོན་མང་པོ་ཅིག་འབྱུང་འོང་རེད། དེ་ཡིན་དུས་རླུང་ཆ་སྙོམས་འདུག་མི་འདུག་གཅིག་ནས་དོ་སྣང་བྱེད་དགོས་རེད། གཉིས་ནས་ནི་ཁོ་རང་ཆ་སྙོམས་ཡག་གི་སྙོམས་སྒྲིག་བྱེད་དགོས་ཀྱི་ཡོད་རེད། ད་དེ་བྱེད་པ་ལ་དང་པོ་ཉོན་མོངས་པའམ་མི་གཙང་བ་རླུང་རྒྱུ་བ་གི་རྩ་མིག་དེ་ཚོ་འདི་འདྲའི་བྱས་ཕར་བཀག་ཨ་ནི་དེའི་གཞུག་ལ་ཅིག་ཚོད་ལྟ་ཅིག་རྒྱག་དགོས་ཀྱི་ཡོད་རེད། དང་པོ་འདི་འདྲའི་བྱས། འདི་གཞོགས་གཡས་པ་གི་རྩ་མིག་དེ་ཚོ་ཚང་མ་ཨ་ནི་རྩ་སྒོ་དེ་ཚོ་བཀག་འདི་འདྲའི་བྱས། དེ་ནི། དེ་འདྲའི་བྱས། ཡང་། ད་ང་རང་འདྲ་བོ་ཡིན་ན་ནམ་རྒྱུན་རླུང་སྦྱོང་བྱེད་བསྡད་པ་ཡིན་ཙང་སྣ་བུག་གཡས་གཡོན་གྱི་རླུང་དེ་ཧ་ཅང་གི་ཆ་སྙོམས་པོ་རེད་ཤག་